ནིའུ་ཡོག་དང་ནིའུ་ཇར་ཟི་ལ་གནས་སྡོད་བྱེད་མཁན་གྱི་བོད་རིགས་སྤུན་ཟླ་ཡོངས་དང་ཧི་མ་ལ་ཡའི་རིགས་རྒྱུད་ལྷན་རྒྱས་རྣམ་པ་ཚོ་ཚང་མ་ལ་ད་རིང་ངེད་ཀྱི་ཆོས་བརྡ་གསལ་བསྒྲགས་ཅིག་ཞུ་ཡ་ཡོད། ཡོང་འགྱུར་སྤྱི་ཟླ་བདུན་པའི་གི་ཕྱི་ཚེས་16་ཉིན་མོ་དེ་ནིའུ་ཝག་གི་གནམ་ཐང་ཆེན་མོ་ལ་དགོང་དག་ཆུ་ཚོད་8་པའི་ཐོག་དཔལ་ལྡན་ས་སྐྱ་པའི་ཁྲི་འཛིན་ཞེ་གསུམ་པ་ཛྙཱ་ན་བཛྲ་རིན་པོ་ཆེ་མཆོག་འདུག་སེ་བྱས་ནས་ཞབས་སོར་འཁོད་ཀྱི་ཡོད། འོ་དེ་གཅིག་ཞུ་ཡ་ཡིན། གཉིས་པ་དེ་ལ་སྤྱི་ཟླ་བདུན་པའི་གི་ཕྱི་ཚེས་17་ཉིན་མོ་དེ་ཞོགས་ཀའི་ཆུ་ཚོད་10་པ་ནས་ཉིན་གུང་གི་བར་དུ་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་ཁང་ཆེན་མོ་ནང་ལ་ཨ་ནི་སྒྲོལ་མ་མཎྜལ་བྱེད་ཆོག་སྤྱི་ནོར་ཡིད་བཞིན་ནོར་བུ་རྒྱལ་བ་བསྟན་འཛིན་རྒྱ་མཚོ་ས་སྐྱ་གོང་མ་ཁྲི་ཆེན་རྡོ་རྗེ་འཆང་ཆེན་པོ་མཆོག་ད་ག་ནང་བཞིན་གྱི་རིས་སུ་མ་ཆད་པའི་བླ་ཆེན་རྣམ་པ། མ་ཚད་པའི་བོད་ཀྱི་བདེན་མཐའ་གསལ་ཡག་ཨ་ནི་ད་ག་ནང་བཞིན་གྱི་སྐད་དང་ཡི་གེ་རིག་གཞུང་ཆོས་ལུགས་ཚོ་མ་ཉམས་གོང་འཕེལ་དང་ཉམས་པ་སླར་གསོ་གི་ཆེད་དུ་ལ་ཨ་ནི་སྒྲོལ་མ་གི་མཎྜལ་བྱེད་ཆོག་དང་འདུག་སེ་བྱས་ནས་གསོལ་བ་སྨོན་ལམ་བཏབ་ཡ་རེད། ཉིན་གུང་རྒྱབ་ལ་ཁྲི་འཛིན་ཞེ་གསུམ་པ་ཆེན་པོ་མཆོག་གིས་ནིའུ་ཡོག་ས་སྐྱ་བརྩེ་ཆེན་ཚོགས་པའི་ད་ལོ་མང་རིང་ནས་བཙུགས་བཞག་པའི་སློབ་གྲྭ་བརྩེ་ཆེན་སློབ་གྲྭ་ཟེར་ཡ་ཅིག་ཡོད་པ་རེད། དེ་ཡི་ཆེད་དུ་ལ་ཁོང་གིས་ཨ་ནི་ཁྱེད་རང་ཚོ་གི་སྐད་དང་ཡི་གེ་རིག་གཞུང་མ་ཉམས་པའི་ཆེད་དུ་སློབ་གྲྭ་ཅིག་བཙུགས་ཐུབ་པ་ཡིན་ན་ཁོང་གིས་ཨ་ནི་དུས་དང་རྣམ་པ་ཀུན་ཏུ་ཁྱེད་རང་ཚོ་ལ་རྒྱབ་སྐྱོར་དང་རོགས་པ་ག་རེ་དགོས་ན་བྱེད་ཀྱི་ཡིན་གསུངས་ནས་ཞལ་བཞེས་ཐོབ་ཡོད་པ་རེད། ཐོབ་པ་གཞིར་བཟུང་གིས་ལོ་རྟག་པར་ཁོང་འདུག་སེ་བྱས་ནས་ནིའུ་ཡོག་ལ་ཕེབས་བྱས་ནས་ཨ་ནི་སྒྲོལ་ཆོག་ཚོགས་ཡ་དང་ད་ག་ནང་བཞིན་གྱི་སློབ་གྲྭའི་གི་མཛད་རིམ་ཟེར་ནས་ད་དམིགས་བསལ་གྱི་འདུག་སེ་བྱས་ནས་གནང་གི་ཡོད་རེད། སྤྱིར་བཏང་བྱས་པ་ཡིན་ན་དེ་ལོ་རྟག་པར་སྤྱི་ཟླ་12་དང་11་གི་ནང་ལ་འདུག་སེ་བྱས་ཁོང་ཕེབས་ཀྱི་ཡོད་རེད་དེ། ད་ལོ་ཁོང་ཐུགས་མ་ཁོམ་པ་དང་མཛད་རིམ་མང་ཐག་ཆོད་ནས་ཨ་ནི་ད་ལྟ་ཆ་ལ་ཀོ་ལོ་ར་ཌོའི་ས་སྐྱའི་སྨོན་ལམ་ལ་ཕེབས་པའི་ཞོར་དུ་ལ་ཨ་ནི་ཁོང་གིས་འདུག་སེ་བྱས་ནས་གནང་གི་ཡིན་གསུངས་ནས་འདུག་སེ་བྱས་པ་རེད། དེ་ཡིན་དུས་ད་རྣམ་པ་ཚོ་ལ་མཛད་རིམ་མང་པོ་ཅིག་ཆགས་ཡོད་རེད་དེ། ཡིན་ན་ཡང་ད་རིང་གི་དེ་སློབ་གྲྭའི་གི་མཛད་རིམ་དེ་དཔེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། ཨ་ནི་ད་དེ་སློབ་གྲྭ་ཟེར་ཡ་དེ་སྐད་དང་ཡི་གེ་རིག་གཞུང་ཙམ་གྱིས་མ་ཡིན་པ་ཚེ་འདི་ལ་ཡང་སྤུ་གུ་ཚོ་སློབ་སྦྱོང་གི་ཐོག་ནས་སྤྱང་པོ་བྱུང་པ་ཡིན་ན། ཨ་ནི་དེ་ཡང་དམིགས་བསལ་གྱི་བོད་ཡིག་དེ་ཡག་པོ་ཤེས་སོང་ན་ཨ་ནི་བོད་ཀྱི་ལག་པ་ལ་ག་རེ་ཡོད་རེད་ཟེར། ང་ཚོ་བོད་རིགས་བོད་པའི་ཚོ་ལག་པ་ལ་ག་རེ་ཡོད་རེད་ཟེར་ན། ཨ་ནི་མེས་པོ་ཚོས་ཀྱི་མཛད་རྗེས་བཞག་བཞག་པའི་གི་བཀའ་དྲིན་དེ་ལ་ཨ་ནི་ཆོས་ཟེར་ཡ་དེ་རྩ་ཆེན་པོ་ཞེ་པོ་ཅིག་དེ་བོད་ཀྱི་སྐད་དང་ཡི་གེ་གཉིས་མ་ཤེས་ན་ཆོས་དེ་དོན་རྟོགས་ཡ་ལ་ཧང་སང་ཡ་གི་དཀའ་ལས་ཁག་པོ། དེའི་ཆེད་དུ་ལ་ཨ་ནི་ང་རང་ཚོ་སྐད་དང་ཡི་གེ་སྦྱང་དགོས་པ། མ་སྦྱངས་པ་ཡིན་ན་གྱོང་ཆེན་པོ་རྒྱག་གི་ཡོད་པ། ཨ་ནི་དེ་སྦྱངས་པ་ཙམ་གཅིག་གིས་རང་ཙམ་ལ་མ་ཡིན་པའི་ཅིག་འཛམ་བུ་གླིང་ལ་ཡང་ཨ་ནི་སྐད་རིགས་གཞན་དང་སྦྲགས་བྱས་ནས་ཕར་ཅིག་ཕན་ཐོགས་ཡང་མ་འོངས་པ་སྤུ་གུ་ཚོ་གིས་སྒྲུབ་ཐུབ་ཡ་ད་དེ་གི་དམིགས་ཡུལ་ཆེན་པོ་ཞེ་པོ་རེད་ཤག་དེ་ཡིན་དུས་དེ་རྣམ་པ་ཚོ་གིས་དེ་ལ་ཡང་རྒྱབ་སྐྱོར་གང་མང་གནང་བའི་ཐོག་ནས་ཨ་ནི་རིགས་གསུམ་མགོན་པོ་གི་དབང་འདུག་སེ་བྱས་ནས་གནང་གི་ཡོད་པ་རེད། རིགས་གསུམ་མགོན་པོ་གི་དབང་དེ་ཡང་རྣམ་པ་ཚོ་གིས་མཁྱེན་གསལ་ལྟར་རིག་པ་འཕེལ་རྒྱས་བྱུང་ཡ། སེམས་ཀྱི་གཏིང་ལ་བྱང་ཆུབ་སེམས་དང་བྱམས་པ་དང་སྙིང་རྗེ་བྱང་ཆུབ་ཀྱི་སེམས་བསྐྱེད་པའི་ཐོག་ནས་ཨ་ནི་མི་རིགས་བཟང་པོ་ཡོང་བ། དེ་ལ་ཡང་བར་ཆད་མ་ཡོང་བའི་ཆེད་དུ་ལ་ཨ་ནི་ཕྱག་ན་རྡོ་རྗེ་ད་འདུག་སེ་བྱས་ནས་ཡ་ཀམ་པེཀ་ཟེར་དུས་ག་ནས་མཉམ་དུ་ལ་སྡོམ་བརྒྱབ་པའི་རིགས་གསུམ་མགོན་པོ་གི་དབང་རྩ་ཆེན་པོ་ཅིག་གལ་ཆེན་པོ་ཅིག་ཆགས་ཀྱི་ཡོད་རེད། དེ་འདྲས་ཀྱི་དབང་བསྐུར་གྱི་ཡོད། ཨ་ནི་དེ་ལ་རྣམ་པ་ཚོ་གང་མང་མང་ཕེབས་ཐུབ་པ་ཡིན་ན་ཁྱེད་རྣམ་པ་ལ་ཕན་ཐོགས་ཡོང་གི་རེད། ང་རང་ཚོ་སྤྱི་ལ་ཕན་ཐོགས་ཡོང་གི་རེད། འོ་ད་དེ་རིང་ངས་དེ་འདྲས་ཅིག་ཞུ་འདོད་བྱུང་སོང་། ཨ་ནི་ཕན་ཐོགས་པའི་རེ་བ་ཡིན། བཀའ་དྲིན་ཆེ། ཐུགས་རྗེ་ཆེ། ལགས་སོ།